བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་བ་གྲགས་ཅན་བསྟན་འཛིན་རིག་གྲོལ་ལགས་ཡིན། ཁོང་གིས་ཐོག་མ་རྒྱ་གར་དང་བལ་ཡུལ་ནང་ལ་ལྷ་བྲིས་སྦྱངས་ཡོད་པ་དང་། རྗེས་སུ་ཨ་མི་རི་ཀའི་ཀོ་ལོ་ར་ཌོ་གཙུག་ལག་སློབ་ཁང་ལ་རི་མོའི་སྒྱུ་རྩལ་ཐད་ལ་མུ་མཐུད་ནས་ལོ་ངོ་4་སློབ་སྦྱོང་གནང་འདུག་ད་ཆ་ཁོང་གིས་བྲིས་པའི་རི་མོ་ཁག་འཛམ་གླིང་གི་འགྲེམས་སྟོན་ཁང་ཆེ་ཁག་མང་པོ་ལ་བཤམས་སྟོན་བྱས་ཡོད་པ་དང་། རྒྱལ་སྤྱིའི་རི་མོའི་ཅིག་གི་ད་ཁྲོམ་རའི་ནང་ལ་ཁོང་གི་རི་མོ་ཁག་ཚོང་འགྲེམས་བྱེད་བཞིན་ཡོད་རེད། དཔེར་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གི་གྲགས་ཆེ་བའི་མེ་ཊོ་པོ་ལི་ཊན་རི་མོའི་འགྲེམས་སྟོན་ཁང་ནང་ལ་བོད་མི་རང་གིས་བྲིས་པའི་དེང་དུས་ཀྱི་རི་མོ་གཅིག་འགྲེམས་སྟོན་བྱས་པ་དེ། ཁོང་གིས་བྲིས་པའི་དེང་དུས་ཀྱི་རི་མོ་ཞིག་ཆགས་ཀྱི་འདུག་དེ་ག་ནང་བཞིན་ཡང་དུས་ནས་དུས་སུ་འཛམ་གླིང་གི་གྲོང་ཁྱེར་ཆེ་ཁག་མང་པོའི་ནང་ལ་རི་མོའི་འགྲེམས་སྟོན་དམིགས་བསལ་དེ་འདྲ་ཡང་གོ་སྒྲིག་གནང་བཞིན་ཡོད་པ་མ་ཟད། མཐོ་རིམ་གཙུག་ལག་སློབ་གཉེར་ཁང་མང་པོའི་ནང་ལ་བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་སྐོར་ལ་གཏམ་བཤད་གནང་བཞིན་ཡོད་པ་དང་། ཆབས་ཅིག་རྒྱལ་སྤྱིའི་ཡང་ཅིག་དུས་དེབ་ཆེ་ཁག་མང་པོའི་ནང་ལ་བོད་ཀྱི་དེང་དུས་སྒྱུ་རྩལ་སྐོར་ལ་རྩོམ་འབྲི་ཡང་གནང་གི་འདུག་བསྟན་འཛིན་རིག་གྲོལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་རིག་གྲོལ་ལགས། ད་ངས་གོང་ལ་ངོ་སྤྲོད་ནང་ལ་ཞུས་པ་བཞིན་མེ་ཊོ་པོ་ལི་ཊན་རི་མོའི་འགྲེམས་སྟོན་ཁང་ནང་ལ་ད་བོད་མི་གཅིག་གིས་བྲིས་པའི་དེང་དུས་ཀྱི་རི་མོ་གཅིག་འགྲེམས་སྟོན་བྱས་ནས་བཞག་ཡོད་ས་རེད། དེ་ཁྱོད་རང་གི་རི་མོ་བྲིས་པ་དེ་ཆགས་ཀྱི་འདུག་ཁྱོད་རང་གི་རི་མོ་ག་འདྲ་ཆགས་ཀྱི་ཡོད་རེད། ད་མེ་ཊོ་པོ་ལི་ཊན་འགྲེམས་སྟོན་ཁང་ལ་ཡོད་པ་དེ། ལགས། འདི་སྤྱིར་བཏང་དང་པོ་དེ་ལ་ཏོག་ཙམ་ཅིག་ཐོས་པ་ཅིག་ལབ། འདི་འགྲེམས་སྟོན་སྟོན་དུས་བོད་པ་གཉིས་ཡོད་རེད། ཨ་ནི་ད་དུང་གོང་དཀར་ལགས། གོང་དཀར་རྒྱ་མཚོ་ལགས་ཡོད་པ། ཁོ་རང་ཡང་ཡོད་རེད། ང་ཚོ་གཉིས་མཉམ་དུ་དེ་ལ་འགྲེམས་སྟོན་སྟོན་རེད་པ། ཨ་ནི་འགྲེམས་སྟོན་སྟོན་ས་དེ་Metropolitan Museum ད་ག་རང་རེད། ད་མིའུ་ཛི་ཡམ་འདི་སྤྱིར་བཏང་སྒྱུ་རྩལ་པ་ཅིག་ལ་ཡ་སྒྱུ་རྩལ་རང་ངོས་ནས་ལྟ་ཡ་ཡིན་ན་རྩིག་པ་ཚང་མ་གལ་ཆེན་པོ་རེད་པ། རི་མོ་ག་པར་བསྒར་ན་དེ་རི་མོ་གི་རྩིག་པ་འདི་ལ་མཐོང་ཞིག་སྤྲད་ཅིག་རེད་མ་གཞི་སྤྱིར་བཏང་རྩིག་པ་གི་རི་མོ་ལ་མཐོང་སྤྲད་འདྲ་མ་རེད་པ། ཡིན་ནའི་ད་ཅིག་ཡ་ཁོ་རང་ཅིག་འཛམ་གླིང་ཁོ་རང་གི་ཡ་སྒྱུ་རྩལ་གྱི་འགྲོ་སྟངས་གཅིག་ནང་ལོགས་ད་འདི་དེ་འདྲའི་གི་ཅིག་གཡས་གཡོན་ནང་ལོགས་ལ་ཡ་ཁོ་རང་འགྲེམས་སྟོན་ཁང་སྤྱིར་བཏང་ག་ལབ་དགོས་རེད། ད་འཛམ་གླིང་ནང་ལོགས་ཁོ་ཚོ་གལ་ཆེན་པོ་ཅིག་བརྩི་ཡོད་རེད། ད་གསུམ་ནང་ལོགས་གཅིག་བྱས་ཁོ་ཚོ་ལོ་ལ་ཡ་ས་ཡ་6་མི་སླེབས་ཀྱི་ཡོད་རེད་ཟེར་གྱི་འདུག་དེ་དུས་ང་ཚོ་འགྲེམས་སྟོན་སྟོན་པའི་སྐབས་སུ་དེ་ལོ་དེ་ལ་མི་ས་ཡ་6་རེད་ཤག་ང་དེ་ཡག་པོ་སེམས་ལ་བསྡད་ཤག་ང་ཚོ་བོད་པ་ས་ཡ་6་ལ་དེ་ཅིག་ཡོད་རེད་པ། འོ་དེ་འདྲའི་འདྲ་ཞིག་རེད་ལ། མེ་ཊོ་པོ་ལི་ཊན་རི་མོའི་འགྲེམས་སྟོན་ཁང་ནང་ལ་ཁྱོད་རང་གི་རི་མོ་བྲིས་པ་ཅིག་དེང་དུས་རི་མོ་བྲིས་པ་ཅིག་གཏན་འཇགས་འགྲེམས་སྟོན་བྱས་ནས་བཞག་ཡོད་ས་རེད་པ། འདི་རི་མོ་ག་འདྲ་ཆགས་ཀྱི་ཡོད་རེད། ཨ་ལ་འདི་ཡང་ཅིག་Pin Drop Silence རེད། རི་མོ་ཅིག་ཡོད་རེད། སྤྱིར་བཏང་ཁོ་ཚོ་འགྲེམས་སྟོན་འདི་ད་མཚམས་མཚམས་སྟོན་བཤམས་ཀྱི་རེད། མཚམས་མཚམས་མར་བསྡུས་འདྲ་བྱེད་ཀྱི་རེད། ཁོ་ཚོ་འགྱུར་བ་བཏང་བསྡད་ཀྱི་རེད། ད་གཙོ་བོ་འདི་ཁོ་རང་ཚོ་རང་གི་འགྲེམས་སྟོན་ཁང་ལ་ཡ་ད་བོད་པའི་གི་དེང་རབས་ཀྱི་སྒྱུ་རྩལ་དང་པོ་ཅིག་ཁོ་ཚོས་གི་ཅིག་ཉར་ཚགས་བྱས་ནང་ལ་ཁོ་ཚོ་གི་འདི་ཁང་པ་ནང་བླུགས་དུས་འདི་ད་སྤྱིར་བཏང་བོད་ནང་ལ་ཡ་ད་ལྟ་རང་སོའི་མི་ལུས་བཏང་རྒྱུའི་སྒང་ལ་རེད་རི་མོ་འདི། རིག་གྲོལ་ལགས། ཁྱོད་རང་གི་དེང་དུས་ཀྱི་རི་མོ་ཅིག་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པ་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པ། ཆབ་སྲིད་དང་འབྲེལ་བ་ཡོད་པ། ད་འདི་འདྲའི་ཅིག་བརྗོད་གཞི་སྣ་ཁ་མ་འདྲ་བ་མང་པོའི་ཐད་ལ་བྲིས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ཁྱོད་རང་གི་རི་མོ་བྲིས་པ་མང་ཆེ་ཅིག་ག་འདྲ་ཆགས་ཀྱི་རེད་པས། ད་དཔེར་ན་བརྗོད་གཞི་འདྲ་བོ་ཅིག་ཁ་ཤས་ཅིག་ལ་ང་ཚོ་དབྱེ་བ་བཀར་ནས་གསུངས་པ་ཡིན་ན་བརྗོད་གཞི་ག་འདྲའི་ཐོག་ལ་ཁྱོད་རང་གིས་བྲིས་ཀྱི་ཡོད་རེད། ད་འདི་ཕལ་ཆེར་ཨེ་འདྲ་འདྲ་བོ་ཅིག་ཡིན་ས་རེད། རྒྱབ་བཤིག་ཅིག་རྒྱག་ཅིག་རི་མོ་ཚང་མ་ཅིག་ད་རི་མོ་དེ་ཚོ་དཔང་རྟགས་རུ་བརྩིས་པ་ཡིན་ན་ཅིག་ལྟ་ཡོང་དུས། ཁོ་འདི་ཡིན་ཟེར། ཁོ་འདི་སྐབས་སུ་ང་རང་གི་སེམས་ལ་ཡ་ག་རེ་ཐག་ཉེ་པོ་མཐོང་བ་དང་དེ་དུས་ཅིག་ག་རེ་ཐག་རིང་པོ་ཅིག་ཡོད་རེད་བ། ད་ད་ལྟ་དུས་ཚོད་དེ་ལ་ཡ་ཅིག་ཡ་མང་ཆེ་ང་རང་འདུག་ད་དེ་དངོས་གནས་བོད་ནང་གི་བོད་པའི་གི་ལོ་རྒྱུས་ཅིག་ཡོད་རེད་བ། སྔོན་མ་གི་ལོ་རྒྱུས་ཡིན་ནའི་རེད། ད་ལྟ་བྱུང་བཞག་པའི་ལོ་རྒྱུས་ཡིན་ནའི་འདི་ཚོ་གི་ཅིག་ཚོར་བ་ཅིག་སྤྲད་ཡོང་དུས་ཚོར་བ་འདི་ལ་གཟུགས་ག་འདྲ་སེ་སྤྲད་གི་ཅིག་ཡོད་རེད་བ། མཚམས་མཚམས་ཡང་གཟུགས་ཅིག་སོ་སོའི་གི་གསར་རྩོམ་བྱས་ནས་ཡང་ཚོར་བ་ཡར་ལངས་ཡ་འདུག་ཅིག་ད་ཕར་ཚུར་རྩེད་མོ་རྩེ་ཡ་ཡོད་རེད་བ། གཟུགས་པོ་དང་ཚོར་བ་མཉམ་དུ་དེ་འདྲ་དེ་འདྲ་འགྲོ་བཞིན་གྱི་རེད། ཅིག་རྩེ་གཅིག་ཏུ་མེད། གཉིས་པ་འདི་ཡང་སྒྱུ་རྩལ་ལ་ཡ་ང་ཚོ་གི་མཚམས་མཚམས་ཁོ་ལག་རྩལ་ཅིག་ལ་ལྟ་བ་ཡིན་ན། ཨ་ནི་ཁོ་རྒྱུ་ཆ་ག་རེ་ད་ཅིག་ཡོད་རེད་བ། བྲིས་སྟངས་ད་ཅིག་མང་པོ་ཅིག་ཁྲིམས་སྒང་འགྲོ་གི་རེད་བ། ཡང་ཅིག་དེ་འདྲའི་ལ་ཡ་ཅིག་དངོས་གནས་གཙོ་བོ་དེ་འདི་ལ་མ་བརྩིས་པ་བྱས། གཙོ་བོ་དེ་བརྗོད་གཞི་ལ་ཅིག་ལྟ། ད་subject matter དེ་བརྗོད་གཞི་འདི་ད་དཔེ་ཆ་བཞག་ན་ང་བོད་ནང་ལ་ད་ལྟ་ཅིག་གནས་སྟངས་ཅིག་སྒང་ལ་ཡིན་པ་ད་འདི་ལ་ནི་དང་པོ་ཅིག་ཐག་ཉེ་བོ་ཅིག་ཉམས་ཞིབ་བྱེད། ག་ཚོད་ཐག་ཉེ་བོ་འཁྱེར་ཡོང་དུས་འཁྱེར་ཡོང་། ནི་ཞེ་པོ་ཐག་ཉེ་བོ་ཆགས་དུས་ཁོ་འདི་ནས་ཅིག་ཚུར་ཁ་གྲག་ཡོང་འདུག་ཨ། འདི་ཁ་གྲག་ཡོང་རྒྱུ་ཚོར་བ་དེ་ཅིག་བསགས་བྱས་ད་གཞི་ནས་ང་ད་ཐབས་ལམ་ག་རེ་བེད་སྤྱོད་བཏང་ག་ད་ང་འདི་གཞས་ཀྱི་བརྒྱུད་ནས་སྟོན་དགོས་འདུག་སྒྲ་གཞན་པ་ཡོད་རེད་པ། དེ་འདྲའི་འགྲོ་ད་ཚིག་གི་བརྒྱུད་ནས་ད་རི་མོ་ད་ཅིག་ཡོད་རེད། ད་འདི་ཚོ་གློག་བརྙན་འདི་ཚོ་ད་འདི་རྗེས་ལ་སླེབས་ཡོང་གི་འདུག་ གཞན་པ་ང་ཚོ་ཅིག་འདི་ཅིག་འགྲོ་སྟངས་ཅིག་འདི་འདྲ་རེད། ད་ན་འདི་བྱེད་དུས་ཁྱོད་རང་གིས་རི་མོ་ཅིག་མ་བྲིས་པའི་གོང་ལ་རི་མོ་དེ་ཅིག་ག་འདྲ་བྱས་ནས་བྲིས་དགོས་ཀྱི་ཡོད་མེད། ཨ་ནི་རི་མོ་དེ་ཆེ་ཆུང་ག་ཚོད་ཅིག་བྲིས་དགོས་ཀྱི་ཡོད་མེད། བརྗོད་གཞི་ག་རེ་ཐོག་ལ་བྲིས་དགོས་ཀྱི་ཡོད་མེད། ཡང་བྲིས་སྟངས་ཀྱི་ལུགས་ག་རེ་ཐོག་ནས་བྲིས་དགོས་མེད། འདི་ཅིག་ཁྱོད་རང་གིས་བསམ་བློ་ག་འདྲ་བྱས་ནས་བཏང་གི་ཡོད། འོ་འདི་ལ་ད་འདི་མང་ཆེ་ཁོ་རང་ཚུར་བཤད་ཡོང་གི་རེད་ད། ཁྱད་མཚར་ཡོད་རེད། སྐད་ཤེས་ཀྱི་རེད། དངོས་གནས་སྐད་ཤེས་ཀྱི་རེད། ད་འོ་འདི་རེད་ཤག་གཙོ་བོ་འདི་ང་ད་ག་ཚོད་སྒྱུ་རྩལ་སྒང་ལ་བསམ་བློ་བཏང་ཡོང་དུས། སྒྱུ་རྩལ་དངོས་གནས་ཅིག་རྩ་བ་སྒང་ལ་ཅིག་ལྟ་ཡོང་དུས་ཅིག་འདི་རང་དབང་གི་འདི་ལྟ་གྲུབ་ཅིག་སྒང་ལ་རེད་འདུག་ཅིག་དངོས་གནས་སྒེར་ལ་ཡ་སྨྲ་བརྗོད་རང་དབང་དང་ཅིག་སྒེར་གྱི་ཚོར་བ་འདི་ཕར་སྟོན་ཡས་ཀྱི་ཅིག་སོ་སོ་ནས་སོ་སོ་མར་ཐོན་ཡས་འདྲ་བོ་ཅིག་མི་འདུག་དེ་འདྲའི་འདྲ་བོ་ཅིག་ང་སྒྱུ་རྩལ་དེ་འདྲའི་ལྟ་གྲུབ་ཅིག་སྒང་སླེབས་ཡོང་དུས་ལམ་སང་ཨ་ནི་ད་ལྟ་དྲི་བ་མང་པོ་ཅིག་དེ་ཚོ་ཚང་མ་མར་བུད་འགྲོ་གི་འདུག་ཨ་ནི་དེ་ནས་ལམ་ཁ་ཡོད་མ་རེད་བ། དངོས་གནས་དེ་ག་རེ་ཟེར་ན་ལམ་ཁ་ད་ལྟ་ཅིག་ལམ་ཁ་ཅིག་ཁོ་ར་ཁོ་ར་མཉམ་དུ་ཅིག་ཟུང་འབྲེལ་བྱས་ནས་ཆགས་འགྲོ་གི་འདུག་ཨ་ནི་ཁོ་ཅིག་རི་མོ་དེ་ལ་ཡ་ཅིག་རི་མོ་ཁོ་རང་ཁོ་རང་ཅིག་འགྱུར་བ་ཐེབས་ཀྱི་ཐེབས་ཀྱི་འགྲོ་གི་རེད་བ། གཞན་པ་ཅིག་རྟག་པར་ཅིག་ག་དུས་ཐུག་ན་ཡང་རི་མོ་རང་འཇགས་རང་འཇགས་འགྲོ་ཐུབ་ན་ང་རང་ཡང་ཉོབ་ས་རེད། རེད། ད་འདི་བྱེད་དུས་ཁྱོད་རང་གིས་དེང་དུས་རི་མོ་ད་བྲིས་ཐོག་མ་ག་དུས་སུ་འདྲ་བོ་ཞིག་ནས་འགོ་བཙུགས་རེད། ད་བྲིས་འགོ་བཙུགས་ནས་ལོ་ག་ཚོད་འགྲོ་གི་ཡོད་རེད། ད་ང་ཚོ་དེང་དུས་ལ་ཅིག་ད་རི་མོ་བྲིས་པའི་སྐབས་སུ་ག་དུས་ནས་འདི་མི་འདི་དེང་དུས་ཡིན་གྱི་རེད། ཡིན་ནའི་ད་ཞེ་དྲག་ཡག་པོ་ཆུང་ཆུང་སྐབས་དུས་ནས་རེད། ངའི་ཨ་མ་ལགས་དེ་དུས་བལ་ཡུལ་ལ་ཡ་ཤོག་དཔེ་བྲིས་གནང་གི་ཡོད། མཚམས་མཚམས་ཤོག་དཔེ་བྲིས། ཨ་ནི་དེ་འདྲའི་སྐབས་སུ་ནས་རི་མོའི་གི་ཤུགས་རྐྱེན་ཏན་ཏན་མང་པོ་ཞིག་ཐེབས་ཡོད་རེད། ང་རང་གིས་དྲན་གྱི་འདུག་ཨ་མ་ལགས་ལ་ཕར་རི་མོ་མང་པོ་སྟོན་རྒྱུ། ཚུར་རི་མོ་མང་པོ་སྟོན་རྒྱུ། མཚམས་མཚམས་ཨ་མ་ལགས་ཀྱི་རི་མོ་འདི་ལ་ང་རང་གིས་བྱི་དོར་བྱེད་ཀྱི་ཡོད་རེད། ཆུང་ཆུང་སྐབས་དེ་འདྲ་མང་པོ་ཡོད། ཅིག་ད་ཨ་མ་ལགས་འོ་འདི། ཁྱེད་རང་ཨ་མ་གིས་ཤོག་དཔེ་བྲིས་གནང་ཐུབ་ཀྱི་རེད། ཨ་མ་ལགས་རི་མོ་བྲིས། ཨ་མ་ལགས་ཡང་ཨོ་སི་ཡོད་རེད་ད་ཊེ་ལེན་ཊི། ཨ་མ་ལགས་ཉི་མ་ཅིག་ང་ཧང་སང་བྱུང་། ཉི་མ་ཅིག་ང་ནང་ལ་བསྡད་བསྡད་ཅིག་ཧོབ་ནང་ལ་སྦ་ལྕག་ཡོད། མའུ་ཐི་ཨོར་གན་ཞེ་པོ་ཡག་པོ་ཞིག་བཏང་གི་འདུག་སུ་རེད་ཅིག་ལྟ་ག་ཞིག་ཨ་མ་ལགས་རེད། ད་ལྟ་དུས་ལོ་མང་པོ་རྗེས་ལ་རོ། མཚམས་མཚམས་ད་ང་དང་ང་རང་ཨ་མ་ལགས་ལོ་50་ག་རེ། 40 50་ཧ་གོ་གོ་རེད་ད། ཨ་མ་ལགས་ཀྱི་ཨིན་འདྲ་ཨིན་འདྲ་སི་ཀིལ་ཡོད་པ། ད་འདི་འདྲ་བོ་ང་ཚོ་ང་རང་མི་རྒན་པ་དང་སོ་སོ་ནང་མི་གི་ལོ་རྒྱུས་ཚང་མ་འདུག་འདུག་ཧ་གོ། ད་ག་ལ་རླུང་རྟ་བརྒྱུད་ནས་ཧ་གོ་ན་མ་ཤེས་གཞན་པ་བརླག་འགྲོ་གི་ཡོད་ས་རེད་ད། རེད། ད་འདི་བྱེད་དུས་རེད་བ། ད་ལྟ་ཁྱོད་རང་ཆུང་དུས་ཆུང་དུས་ཟེར་ནས་ད་གང་ལྟར་རི་མོའི་ཨ་མི་རི་ཀའི་ཀོ་ལོ་ར་ཌོ་ནང་ལ་ཡོད་པའི་རི་མོའི་ཅིག་གི་གཙུག་ལག་སློབ་གྲྭ་ཞིག་ནང་ལ་ཁྱོད་རང་སློབ་སྦྱོང་གནང་འདུག་ད་འདི་རྗེས་ནས་ད་ཅིག་ཁྱོད་རང་གིས་རི་མོ་བྲིས་པ་དེ་དངོས་སུ་འགྲེམས་སྟོན་བྱས་དང་ཅིག་མི་མང་ལ་ཚོང་འགྲེམས་བྱས་ཏེ་ད་འདི་བ་ཅིག་ནས་འགོ་བཙུགས་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་འདི་བྱེད་དུས་ཙམ་པ་ད་ཆེད་ལས་ཀྱི་རི་མོའི་གི་ཆེད་ལས་པ་ཅིག་གི་ངོ་བོའི་ཐོག་ནས་ཕྱག་ལས་གནང་ཡ་འདྲ་བོ་ཅིག་ཡོད་རེད་བ། ད་དེ་གཙུག་ལག་སློབ་གྲྭ་དེ་ཐོན་པའི་རྗེས་ལ་འདྲ་བོ་ཅིག་འགོ་བཙུགས་རེད་བ། དེ་ནས་ཕྱིན་ནས་ད་ད་ལྟ་བར་དུ་ཁྱོད་རང་གི་ཅིག་རི་མོ་བྲིས་སྟངས་ལ་འགྱུར་བ་འདྲ་བོ་དང་འཕེལ་རིམ་དེ་ལ་ཅིག་ཡར་རྒྱས་ཕྱིན་པ་དང་འགྱུར་བ་ཕྱིན་པ་དེ་འདྲ་ག་འདྲ་འདྲ་ཅིག་བྱུང་ཡོད་རེད། འགྱུར་བ་ཞེ་པོ་ཕྱིན། ད་ཡར་རྒྱས་དེ་ཚོ་ད་ཚིག་མཐོ་པོ་རེད་བ། ཡིན་ནའི་འགྱུར་བ་ཏན་ཏན་ཕྱིན་ཤག་ཡིན་ནའི་ང་རི་མོ་བྲིས་ཡས་དེ་ང་ཆུང་དུས་ནས་རེད། དེ་ག་ལ་འོ་རེད། ད་དུང་ཕལ་ཆེར་ང་འཛིན་གྲྭ་གསུམ་པ་བཞི་པ་ཡོད་དུས་ང་ཚོང་མང་ང་རྒྱག་ཡོད་གི་ལགས་ཅེ། དེ་དུས་བལ་ཡུལ་ལ་ཡ་གདན་ཞེ་པོ་འགྲོ་གི་ཡོད་པ། ཨ་ནི་ངའི་པཱ་ལགས་ཁོང་ཚོ་ཁོ་རང་ཚོ་དེ་དུས་གདན་གྱི་དེ་ཡོད་རེད། ཐག་སྒྲིག་ཁ་ཤས་ཅིག་ཡོད་རེད། ཨ་ནི་མཚམས་མཚམས་ང་རང་གིས་དེ་དུས་ཌི་ཛའིན་འདྲ་བོ་འདྲ་བྱས། འོ་དེ་དུས་ཌི་ཛའིན་མང་པོ་ཞེ་པོ་བྲིས་མྱོང་ང་ཡང་། དེ་དུས་ཡང་ང་ཁྱད་མཚར་བསམ་གྱི་ཡོད། ཤོག་གུ་དཀར་པོ་ཆུང་ཆུང་ཅིག་ལས་ཡོད་མ་རེད། དེ་ལ་ཅིག་ག་རེ་རེ་ཅིག་བྲིས་ན་ཡང་དེ་དུས་ཚང་མ་ག་ལ་འོ་རེད། གུ་ཡངས་པོ་ཞེ་པོ་རེད་ཤག་དེ་དུས། རེད་བ། སློབ་གྲྭ་ཐོན་པའི་རྗེས་ལ་ལྷ་བྲིས་སྦྱངས་འདུག་ཨ་ནི་བལ་ཡུལ་ནང་ལ་ལྷ་བྲིས་སྦྱངས་འདུག་འདི་བྱེད་དུས་ཙམ་པ་ཅིག་ལྷ་བྲིས་པ་ཅིག་ད་ཁྱོད་རང་གིས་ལྷ་བྲིས་སྦྱངས་དངོས་སུ་ཡང་ལྷ་བྲིས་དེ་འདྲས་གནང་གི་ཡོད་ས་རེད། ལྷ་བྲིས་པ་ཅིག་དེང་དུས་རི་མོ་བྲིས་མཁན་ཅིག་ག་འདྲ་ཞིག་ཆགས་རེད་བས། ད་འདི་གི་འགྱུར་བ་དེ་ག་འདྲ་ཞིག་ཕྱིན་རེད། ཨ་ནི་ང་ག་རེ་ཟེར་ན་ང་དང་པོ་ཨ་རི་སློབ་གྲྭ་འགྲོ། འདི་སློབ་གྲྭ་ཨ་རི་སློབ་གྲྭ་དེ་ག་བ་རེད། བལ་ཡུལ་སུ་རེད། མ་རེད། ཨ་རི་གི་འདི་ག་རེ་ཟེར་ཁོ་ལོ་ར་ཌོ་སློབ་གྲྭ་ཡོད་བ། དང་པོ་སློབ་གྲྭ་བྱས། མ་རེད། འདི་གོང་ལ་ཁྱོད་རང་གི་འདི། མ་རེད། དང་པོ་སློབ་གྲྭ་བྱས། སློབ་གྲྭ་ནས་ཨ་ནི་ཕར་ཕྱིན་ནས་སྦྱང་ག་འགྲོ། ད་ཅིག་དངོས་གནས་ད་འདི་བ་དེ་སློབ་གྲྭ་ནུབ་ཕྱོགས་ཀྱི་རྒྱལ་རབས་ལོ་རྒྱུས་ད་མང་པོ་བརྗོད་རེད། སྒྱུ་རྩལ་གྱི་ཅིག་ཁོ་རང་ཚོ་ལོ་འགྲོ་དང་ཨ་ནི་དེ་ནས་ལྟ་གྲུབ་ཀྱི་ཅིག་ཚང་མ་ཅིག་ད་ཨ་དེ་ནས་ག་ལེ་ག་ལེ་ཅིག་ད་དེ་དུས་ང་རྒན་ལགས་ཅིག་ཡོད། ཇོན་ཧོལ་རི་མོ་བྲིས་མཁན་དཔེ་རྒན་ལགས་དེ་དུས་ཀོ་ལོ་ར་ཌོ་ཁོ་རང་ཡང་རི་མོ་བྲིས་མཁན་སྐད་གྲགས་ཆེན་པོ་ཡོད་རེད། ཁོ་རང་ངའི་རྒན་ལགས་ཡང་རེད། ཉི་མ་གཅིག་ངའི་ཨ་ཞང་གིས་དེ་དུས་ཨ་ཞང་རྣལ་འབྱོར་ལགས་ཕ་གིར་བལ་ཡུལ་ནས་ང་ལ་ཐང་གའི་དེབ་ཅིག་བཏང་སོང་། བོད་ཀྱི་ཐང་གའི་རི་མོ་ལ། འདི་ཉི་མ་གཅིག་རྒན་ལགས་འདུག་ཟེར། ད་ང་འདི་ཅིག་བཏོན་ནས་རྒན་ལགས་ཀྱིས་ད་འདི་ག་རེ་ཅིག་དྲི་བ་ཅིག་བསྐུར་དུས་དྲི་བ་ང་ལན་ཅིག་ཡོད་མ་རེད། དངོས་གནས་འོ་ད་འདི་དངོས་གནས་ད་འདི་ཡག་པོ་མི་འདུག་ང་དངོས་གནས་ཞབས་འདྲེན་བཞག་ཟེར། ད་འདི་ངས་རྒན་ལགས་ལ་ད་ང་འདི་ལན་འཚོལ་གྱི་ཟེར་བ། འདི་ལན་དངོས་གནས་འཚོལ་ག་ཕྱིན། ཅིག་འཚོལ་ག་འགྲོ་དུས་བལ་ཡུལ་ལ་ལོ་མང་པོ་ལྷག་སོང་། ད་ད་དུང་ཡིན་ནའི་སྦྱང་བསྡད་ཡོད་ཐང་ག་སྤྱིར་བཏང་། ད་ དེང་རབས་ཐང་ག་སྒྱུ་རྩལ་འདི་གཉིས་བར་གཅིག་དངོས་གནས་ཁོ་རང་ག་ལབ་དགོས་རེད། ཐང་ག་ལབ་ཡ་དེ་ད་ཚད་ཡོད་མ་རེད། ད་དེ་རྟག་པར་སྦྱངས་བསྡད་རེད་ཅིག་ག་ལབ་དགོས་རེད། རེད། ད་ད་དུང་ཡིན་ནའི་ཅིག་སྦྱངས་བསྡད་ཡོད་རེད་བ། ཡིན་ནའི་ད་དེ་འགྱུར་བ་ཐེབས་ལབ་ཡ་ཡོད་རེད་བ། དེ་འདྲའི་དམིགས་བསལ་འགྱུར་བ་ཡིན་འདྲ་གང་ཡང་མ་རེད། ང་རང་ངས་ག་རེ་ཡིན་ནའི་དངོས་པོ་ཅིག་ཅིག་ལག་ཆ་འདྲ་བོ་ཅིག་ཡང་མིན་ན་ཚིག་མཛོད་འདྲ་བོ་ཅིག་བེད་སྤྱོད་བཏང་ན། ཁོ་རང་རང་ཅིག་ཚིག་གྲུབ་ཅིག་བེད་སྤྱོད་མ་བཏང་བ་ཡིན་ན་ཨ་ནི་ཁོ་ག་ལབ་དགོས་རེད། རྡོ་ཚོན་གྱི་རི་མོ་ཡིན་ན་མར་གྱི་ཡིན་ནའི་རེད། ཁ་སྦྱར་སྟངས་ཡིན་ནའི་རེད། ཚེམ་སྟངས་ཡིན་ནའི་ད་ལུགས་མང་པོ་ཞིག་མི་རེ་རེ་གིས་རྩོམ་ཡོད་རེད། ཡང་མིན་ན་གུ་རུབ་གུ་རུབ་མི་འདྲ་མི་མང་གིས་རེ་རེ་གིས་རྩོམ་ཡོད། ད་འདི་ཚོ་ཚང་མ་སོ་སོ་གི་ཐོག་དང་ཟེར་ཁ་འདྲ་བོ་བེད་སྤྱོད་བཏང་ཡོད་རེད་བ། ངས་འོ་དེ་བྱེད་ཀྱི་ཡོད། ངས་ཁོ་རང་གཟུགས་རང་ནང་ལོགས་ལ་ཡང་ངའི་ངོ་བོ་ཅིག་མེད་པ་བྱས། གཟུགས་ནང་ལོགས་ལ་ཡང་ཚོགས་ཞིང་ཅིག་ཡོད་པ་བྱས། ད་ཚོགས་ཞིང་འདྲ་བོ་དེ་ད་དངོས་གནས་འདི་ག་ལབ་རབ་གནས་ཞུ་དགོས་ཡོད་ན་རི་མོ་ནང་ལོགས་ལ་དེང་རབས་ཀྱི་སྒྱུ་རྩལ་ངས་ལབ་ཀྱི་ཡོད། ངེད་ཀྱི་རི་མོ་ནང་ལོགས་ལ་རབ་གནས་ཞུ་གི་ཡོད། ཡིན་ནའི་ངས་ཞུ་རྩ་ཆེན་པོ་བླ་མ་ཡིན་འདྲ་འདྲ་བོ་མ་རེད། ཡིན་ནའི་ངའི་རབ་གནས་དེ་རི་སར་ཆི། ཁོ་ཉམས་ཞིབ་བྱེད་ཡ་ཅིག་སྐད་ཆ་ད་ཅིག་དེབ་ནང་ལོགས་ལ་ལོ་རྒྱུས་བཤད་ཡོང་དུས་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་ཀྱི་རེད་བ། དེ་ལ་ཡ་རྐང་པ་ཅིག་གར་ཡ་མི་རང་ལོ་རྒྱུས་དེ་ཚོ་གདོང་པ་ཅིག་འཚོལ་ག་ཕྱིན་ཅིག་གདོང་པ་ཅིག་རག་གི་འདུག་ན། གདོང་པ་དེ་ལ་ཡ་ད་འདོད། གདོང་པ་ཅིག་ལོ་རྒྱུས་ལ་གདོང་པ་རྙེད་ཡོང་དུས་ལམ་སང་ཚོར་བ་ཤུགས་ཆེ་རུ་འགྲོ་གི་འདུག་ཡང་ལམ་སང་འདི་ནས་ཅིག་ད་ཅིག་ག་ལབ་དགོས་རེད། ཨེ་འདྲ་འདྲ་བོ་ཅིག་ཡིན་ས་རེད། རེད། ད་དེ་ནས་ཅིག་ཁྱོད་རང་གིས་ཐང་ག་སྦྱངས་ཡོད་རེད། ཨ་ནི་དེང་དུས་རི་མོ་ཡང་སྦྱངས་ཡོད་པ་སོང་ཙང་ཅིག་རི་མོ་བྲིས་སྟངས་གཉིས་བར་ལ་ཅིག་ཤུགས་རྐྱེན་ཐེབས་ཡས་ག་འདྲ་ཡོད། དཔེར་ན་ད་ཁྱོད་རང་དེང་སང་འདྲ་བོ་ཅིག་ཡིན་ན་ཁྱོད་རང་མང་ཆེ་ད་དེང་དུས་ཀྱི་རི་མོ་བྲིས་ཀྱི་ཡོད་པ་སོང་ཙང་དེང་དུས་ཀྱི་རི་མོ་འདི་ལ་ཅིག་བོད་པའི་གི་སྲོལ་རྒྱུན་གྱི་ཐང་ག་བྲིས་སྲོལ་ནས་ཤུགས་རྐྱེན་འདྲ་བོ་ཅིག་ཆེ་ལོས་ག་ཚོད་ཙམ་འདྲ་བོ་ཅིག་ཡོང་གི་ཡོད་རེད། ངེད་ཀྱི་སྡེ་ཚན་གཅིག་གང་ཟག་ངས་ག་ཅིག་ལ་བོད་ཀྱི་ཐང་གའི་རྒྱལ་རབས་ལོ་རྒྱུས་མཉམ་དུ་ཌའི་ལོག་རེད། ང་གི་སྒེར་གྱི་ངོས་ནས། འདིའི་སྡེ་ཚན་འདི་ལྟ་ན་དངོས་གནས་ད་ང་ཚོ་བོད་པའི་གི་ཐང་ག་ལོ་རྒྱུས་ནང་ལོགས་ཁོ་རྒྱ་གར་ཤ་རིའི་ལུགས། བལ་རིས། ཇི་སྒང་པའི་ལུགས་ཡོད་རེད། ད་ག་རེ་མཁན་ལུགས། གོང་དཀར་མཁན་ག་རེ་ཟེར་ནི་ཅིག་ལུགས་མང་པོ་ཅིག་ཡོད་དུས་ད་ལུགས་གང་ཟག་འདི་ནས་ད་ཅིག་འདི་ནང་ལོགས་ནས་ག་རེ་ག་རེ་འདུག་འདི་འགྱུར་བ་ག་རེ་ག་རེ་ཐེབས་འདུག་ཐིག་ཚད་འདྲ་བོ་བྱས་ན་དངོས་གནས་རྒྱ་གར་ནས་ཅིག་ག་ལེ་ག་ལེ་ག་ལེ་བོད་ལ་སླེབས་དུས་ད་ཆུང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 ་རྒྱར་རྒྱར་རྒྱར་ཅིག་འགྲོ་དང་བོད་པ་འདྲ་འདྲ། དེ་ཚོ་དངོས་གནས་ཁོ་རང་ང་ཚོ་ལྟ་ཡོང་དུས་དེ་འདྲ་འདུག་བ། ཅིག་དེ་འདྲའི་ཅིག་ཡང་ཅིག་ཐང་ག་གི་གཟུགས་ཁོ་རང་ལ་ལྟ་ཡོང་དུས་ངས་མཚམས་མཚམས་རྩེད་མོ་རྩེ་བྱས་ལབ་ཀྱི་ཡོད། ང་ཚོ་གི་དངོས་གནས་སྔོན་མ་བོད་པའི་སྲོལ་རྒྱུན་ཐང་ག་བྲིས་མཁན་གྱི་ལུང་བསྟན་གནང་ཤག་བོད་ལ་ཡ་བོད་ཀྱི་ས་དང་ཆུ་དང་གནམ་དང་ཚང་མ་རྒྱ་མི་གིས་ཟ་གི་རེད་ལབ། དངོས་གནས་ཁོ་རང་ཐང་ག་གི་ཅིག་ང་ཚོ་གི་ཅིག་རྒྱལ་རབས་ལོ་རྒྱུས་ཅིག་ལྟ་ཡོང་དུས་རྒྱ་གར་ཤ་རིའི་ལུགས་དང་བལ་རིས་དང་དེ་ནས་ལྟ་ཡོང་དུས་ཁོ་རྒྱབ་ལྗོངས་ཡུལ་ལྗོངས་དང་འདྲ་མེད་པ་རི་དང་འདྲ། ད་ཁོ་ག་ལེ་ག་ལེ་ག་ལེ་ཨ་ནི་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་ཆེ་རུ་དགའ་སྤྲོའི་ལུགས་དེ་བ་དེ་ཨ་ནི་ད་རི་དང་ན་ཚང་མ་ད་དེ་ཡ་དེ་འདྲའི་གི་སྒང་ལ་ཡ་ངེད་ཀྱི་ཡ་ཡ་ད་བྱས་ན་ངེད་ཀྱི་ག་བྱེད་དགོས་ལབ་ན། ཡུལ་ལྗོངས་འདི་གང་ཟག་མར་སྟོན་དགོས། འདི་ལ་ཡང་ང་བོད་ཡིག་བྱས་ཤག་རེད་བ། དབུ་ཅན། ཡུལ་ལྗོངས་འདི་ཐང་གའི་ཡུལ་ལྗོངས་འདི་རྒྱ་ནག་ནས་ཤུགས་རྐྱེན་ཐེབས་པ་རེད་ཟེར་གྱི་རེད། རེད། འདི་རེད། འདི་རེད། ད་དུང་ཕལ་ཆེར་དཔེ་ཆ་ཞིག་ནང་སྨན་བླ་དོན་གྲུབ་ཀྱིས་འདི་གསུངས་པའི་ཅིག་སྐད་ཆ་ཞིག་འདུག་དེ་དུས་ཁོན་ཡང་ལ་སྤྱན་རས་གཟིགས་ཞིག་འདུག་བ། རྒྱ་མིའི་གི་བྲིས་སྟངས་ཅིག་འདི་ཁོ་རང་གིས་གཟིགས་བྱས། ཨོ་སྔོན་མ་འདི་ང་སྔོན་མ་སྔོན་མའི་སྐྱེ་བ་ལ་ཡང་ང་རྒྱ་མི་ཡིན་དུས་ཕལ་ཆེར་ངས་བྲིས་རེད། ད་དེ་འདྲས་འདི་སྐབས་སུ་སྤྱིར་བཏང་གཅིག་བྱས་ན་འབྲེལ་བ་དེ་བཟང་པོ་ཡོད་ཀྱི་རེད་བ། དེ་དུས་སྤྱིར་བཏང་ཡིན་ནའི་གཞན་པ་སྤྱིར་བཏང་རེད། དེ་ནས་ཅིག་བྲིས་ལུགས་འདྲ་འདྲ་དང་ཅིག་སྐམ་དང་རློམ་དང་འཕྲེད་དང་དེ་ཚོ་ཡང་ཅིག་བྲིས་སྟངས་འདྲ་དེ་བལ་ཡུལ་ནས་ད་ཅིག་ང་ཚོ་པ་ཏྲ་དང་ཅིག་ལིག་འདུག་བ། དེ་འདྲའི་བལ་ཡུལ་ནས་ཡང་ཅིག་ན་བཟའ་མཆོད་སྟངས་དང་དེ་ཚོ་ཅིག་ཡོད་རེད། དེ་ཚོ་ན་བཟའ་དང་ཐིག་ཚད་དེ་ཚོ་རྒྱ་གར་ནས་ཡང་ཅིག་ད་དུང་ང་ཚོ་གི་མུ་དྲ་ལབ་འདུག་བ། ཅིག་ཕྱག་གི་དེ་ཚོ་ཚང་མ་ངས་རྒྱ་གར་གྱི་ཀ་ལ་སི་ཀལ་ཌན་སི་དེ་ནས་སླེབས་མེད་འགྲོ་བསམ། ད་ཅིག་འདི་ད་ད་དུང་ང་ཉམས་ཞིབ་བྱ་འགྲོ་ཡོད། ང་དེ་ཨ་ཇན་ཏ་བྲག་ཕུག་འདུག་བ། ཨ་ཇན་ཏ་ཨོ་ད་འདི་ནང་ལོགས་ང་ཚོ་བོད་པ་མོ་བྱུང་ན་གཞོན་སྐྱེས་ཚོ་དུས་ཚོད་སྟོང་པ་འགྲོ་དགོས་འདུག་ཕ་གིར་རི་སར་ཆི་དང་དེ་བྱས། ཅིག་ཡག་པོ་ཞུ་འདུག་བོད་ནང་ལ་ཡིན་ནའི་ཡང་ཅིག་དེ་འདྲའི་དེང་དུས་ཀྱི་རི་མོ་བྲིས་མཁན་དེ་འདྲའི་གང་འཚམ་མང་པོ་ཅིག་ཡོད་ས་རེད། དེང་སང་རྣམ་པ་ཚོ་ད་ཅིག་ད་བཙན་བྱོལ་ནང་ལ་དེང་དུས་རི་མོ་བྲིས་མཁན་ཁ་ཤས་ཅིག་ཡོད་རེད། ཁྱོད་རང་ཚོ་བར་ལ་ཅིག་འབྲེལ་བ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་ལྷག་པར་དུ་ད་བོད་ནང་ལ་ཡོད་པའི་གི་དེང་དུས་རི་མོ་བྲིས་མཁན་ཚོ་མཉམ་དུ་ཁྱོད་རང་འབྲེལ་བ་ཡོང་གི་འདུག་རེད། ད་འབྲེལ་བ་གང་ཟག་རི་མོ་ནས་ཡོང་གི་འདུག་རི་མོ་མཐོང་གི་འདུག་ད་གང་སྒྱུ་རྩལ་པ་བྱས་ན་ད་རི་མོ་དེ་དེད་ན་རྒྱབ་ཤིག་ག་འགྲོ་ན་མི་དེ་བབས་ཀྱི་འདུག་བ། མི་ལ་ཡ། སོ་འདིའི་ངོས་ནས་འབྲེལ་བ་ཡོད་རེད། བྱས་ད་གཞན་པ་ཞེ་པོ་ཞེ་པོ་ཅིག་ང་ཚོ་འབྲེལ་བ་ཡོད་ཀྱི་མ་རེད་བ། འདི་ཁྱོད་རང་སྒེར་གྱི་ངོས་ནས་བོད་ནང་ནས་ཐོན་པའི་ད་ཅིག་གི་དེང་དུས་ཀྱི་རི་མོ་དེ་ཚོ་ལ་གདེང་འཇོག་འདྲ་བོ་ཅིག་ག་འདྲས་ག་འདྲས་སླེབས་ཀྱི་འདུག་དཔེ་ཧང་སང་ང་ཚོ་ད་ག་ལབ་དགོས་རེད། ང་མཚམས་མཚམས་ཉོ་བ་བྱེད་དུས་བོད་ནང་གི་རི་མོ་ལྟ་གི་ཡོད། ཁོ་ག་རེ་ཟེར་ད་ཁོ་ཁོར་ཡུག་རྦད་ལོགས་ཀ་ཅིག་འདི་ཡོད་རང་། དེ་འདྲས་ཅིག་སྟོན་ཐུབ་ཀྱི་ཡོད་རེད་བ། ད་ང་ཚོ་རང་དབང་ལུང་པ་ལ་ཡོད་རེད་དེ་ཡིན་ནའི་མཚམས་མཚམས་གཅིག་བྱས་ན་རང་དབང་མང་དྲགས་ཀྱི་མེད་འགྲོ་གང་ཞིག་ཡང་མིན་ཅིག་ག་ལབ་དགོས་རེད། ཡིན་ནའི་བོད་ནང་ལ་ད་སྒྱུ་རྩལ་བ་དངོས་གནས་ད་ལྟ་ནོར་འཛིན་ལགས་ང་དཔེ་དགའ་པོ་ཡོད། སྙན་གྲགས་ལགས་ཡོད་རེད། དགའ་བདེ་ལགས་ཡོད་རེད། ད་དེ་འདྲ་མང་པོ་འདུག་རི་མོ་འབྲི་མཁན། ད་དེང་དུས་ཀྱི་རི་མོ་ཟེར་ན་ཅིག་ང་ཚོས་གོ་བ་ད་རི་མོ་ག་འདྲས་ཅིག་ལ་གོ་དགོས་ཀྱི་རེད་པས། དཔེར་ན་དེང་དུས་ཀྱི་རི་མོའི་གི་མཚན་ཉིད་ཁྱོད་རང་གིས་འགྲེལ་བཤད་བརྒྱབ་ཟེར་ན་ཅིག་ག་འདྲས་འདྲ་ཞིག་འགྲེལ་བཤད་བརྒྱབ་ཀྱི་རེད། ད་སྤྱིར་བཏང་ད་འདི་ང་ཚོའི་གི་ད་ལྟ་གྲུབ་འདྲ་ཅིག་སྤྲད་བཞག་རེད་མ་གཞི་སྤྱིར་བཏང་རི་མོ་རི་མོ་རེད་བ། ད་ཡིན་ནའི་ད་ལྟ་དུས་ཚོད་ལ་ཡ་ད་དེང་དུས་ཀྱི་རི་མོ་ལབ་དུས་ཅིག་སྒེར་གྱི་བསམ་བློ་མཚོན་ཡས་འདྲ་བོ་དང་སྒེར་གྱི་འཚོ་བ་མཉམ་དུ་ཅིག་འབྲེལ་བ་ག་རེ་ཡོད་མེད། རི་མོ་ཁོ་ཅིག་རི་མོ་འདི་དཔང་རྟགས་འདྲ་བོ་བརྩིས་པ་ཡིན་ན་རྒྱུ་ཆ་འདྲ་བོ་བརྩིས་པ་ཡིན་ན་ཁོ་དེ་འགྲོ་བ་ཡིན་ན་རྒྱབ་བཤིག་བརྒྱབ་པ་ཡིན་ན་ཁོ་དངོས་གནས་ཅིག་ཁོ་དོན་ས་འདྲ་བོ་དེ་མི་དེ་དངོས་གནས་སྒྱུ་རྩལ་བ་ཁོ་རང་ནས་ཡིན་པ། ད་དེ་འདྲའི་འདྲ་བོ་ཅིག་ལ་ཡིན་གྱི་རེད། ཡིན་ནའི་འདི་ཡང་འགྲེལ་བཤད་འདི་མི་ཚང་མ་གིས་ཁས་ལེན་གྱི་རེད་ལབ་ཡ་འདྲ་ཡོད་མ་རེད་བ། ཡིན་ནའི་སྲོལ་རྒྱུན་མཉམ་དུ་ཅིག་བསྡུར་བ་ཡོང་དུས་སྲོལ་རྒྱུན་འདི་ཡང་སྒྱུ་རྩལ་གྱི་འགྲེལ་བཤད་ལོགས་ཀ་ཅིག་ཡོད་རེད། ཁོ་ཡང་ད་ང་ཚོ་བོད་པའི་སྲོལ་རྒྱུན་སྒྱུ་རྩལ་འདྲ་བོ་བྱས་ན་མི་སེམས་འགུལ་ཐེབས། ད་འདི་འདྲའི་ཅིག་འདི་འདྲའི་གི་འགྲེལ་བཤད་སྒང་བརྩིས་ཡོད་ན་ཡང་དེང་རབས་རི་མོ་འདི་གལ་དགོས་ཀྱི་མ་རེད་བ། གི་ཞེ་དྲག་ཞེ་དྲག་སེམས་འགུལ་ཐེབས་ཐུབ་མི་འདུག་བ། ཐང་ཀ་ཅིག་བཤམས་ཡོང་དུས་མི་སྟོང་ཕྲག་མང་པོ་ཕྱག་འཚལ་ཐུབ་ཀྱི་རེད་བ། ཡང་འདི་འདྲའི་ངོ་བོ་ནས་བརྩིས་ཡོང་དུས་ཡང་སྲོལ་རྒྱུན་སྒྱུ་རྩལ་དེ་ཚད་མཐོ་པོ་ཞིག་རེད་བ། ད་འདི་ཡིན་དུས་ངས་འདུག་ས་འདི་ང་ཚོ་མི་རབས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 ་རེ་རེ་ལ་ཡང་ང་ཚོའི་གི་སྒྱུ་རྩལ་གྱི་རི་ཆུལ་ལབ་པ་རེད། པྲེག་ཊིས་ཉམས་ལེན་དེ་ཡོད་རེད་བ། ཡིན་ནའི་ད་ཉམས་ལེན་དེ་གཅིག་བྱས་མི་མ་གཞི་ང་རང་ཚོའི་ཉོབ་རྒྱུ་ཡོད་ཀྱི་རེད། ང་ཚོ་དུག་ལོག་གོན་དུས་ཧ་གོ་ད་ང་ཚོ་དུག་ལོག་གཅིག་གོན་ཐུབ་མི་འདུག་ལོ་གང་ཚང་སོ་དེ་འདྲས་ཡིན་དུས་ཁོ་གཅིག་གཟུགས་ལོགས་ཀ་ལོགས་ཀ་ལོགས་ཀ་བྱེད་དུས་ད་དེ་ལ་ཡང་ང་ཚོའི་ལྟ་གྲུབ་རེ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 ་དགར་དགོས་རེད་བ། ད་དངོས་གནས་བྱས་ན་མཚན་ཉིད་རྩོད་མཁན་ནུབ་ཕྱོགས་མཚན་ཉིད་རྩོད་མཁན་ཚང་མ་ད་ག་རང་ཁོ་ཚོ་ཧང་སང་གི་འདུག་བ། མཚན་ཉིད་པ་མང་པོ་ཅིག་གིས་སྒྱུ་རྩལ་སྒང་ལ་བྲིས་ཡོད་རེད། སྒྱུ་རྩལ་ལབ་ན་ག་རེ་ཡིན་མིན་མཚན་ཉིད་ཁོ་ཚོ་གི་ཨེ་སི་ཐེ་ཊིག་ག་ཟེར་ཨེ་སི་ཐེ་ཊི་སི་ཛམ་ཨེ་སི་ཐེ་ཊིག་སི་འདྲ་བོ་ལབ་ཀྱི་རེད་བ། ད་དེ་ཚོ་ནང་ལོགས་ད་ག་རང་རེད། ཁོ་ཚོ་ཧང་སང་གི་རེད། ཁྱོད་རང་གི་བཟོ་ལྟ་འདི་ལ་རི་མོ་ལབ་ཀྱི་འདུག་གཟུགས་འདི་ལ། གཟུགས་འདི་ལ་དུས་རབས་18ཀྱི་གཟུགས་འདི་ལ་རི་མོ་ལབ་ཀྱི་འདུག་དུས་རབས་15འི་འདི་ལ་ལབ་ཀྱི་འདུག་ཡིན་ནའི་ཁོ་ཚོ་གི་གཟུགས་ཚང་མ་ག་རེ་ཟེར་ན་གཅིག་གིས་གཅིག་ལ་དགག་པ་རྒྱག་ཆེད་སླེབས་ཀྱི་ཡོད་རེད། ད་དགག་པ་རྒྱག་ཆེད་དངོས་གནས་བདེན་པའི་སྒང་ལ་ཅིག་ཚན་རིག་རང་གི་ཅིག་བརྟག་དཔྱད་བྱེད་ཅིག་བདམས་པ་ཡིན་ན་གཅིག་མ་གཅིག་བདམས་ཡ་ཡོད་མ་རེད། གཅིག་གིས་གཅིག་སྒང་ལ་དགག་པ་ཡིན་པ་ཡིན་ན། ཡིན་ནའི་ཚང་མ་ལ་ཡང་ཚིག་བེད་སྤྱོད་བཏང་ཡ་འདི་སྒྱུ་རྩལ་ལ་བེད་སྤྱོད་བཏང་དགོས་ར། བ་ལ་ཡ་གཅིག་གིས་གཅིག་ལ་དགག་པ་གཅིག་གིས་གཅིག་ལ་ལྟ་གྲུབ་གཅིག་གིས་གཅིག་ལ་ཨིན་འདྲ་རྐྱང་རྐྱང་རེད། སོ་འདི་ཡིན་དུས་མཚན་ཉིད་འདི་ཚོ་ཧང་སང་མཚན་ཉིད་རྩོད་མཁན་འདི་ཚོ་ད་ཁོ་རང་ཁོ་རང་གི་ད་ཊོལ་སི་ཊོའི་གི་བྲིས་ཡོད་རེད། སོ་ཀྲ་ཊིས་ལོ་2500སྔོན་ནས་ཁོ་རང་གི་ད་ལྟ་གྲུབ་མཚན་ཉིད་པ་སྒྱུ་རྩལ་ལབ་ན་ག་རེ་ཡིན་མིན་ཁ་ཤས་ཀྱིས་ད་ཕལ་ཆེར་མི་ཚེ་ནང་ལ་རི་མོ་ཡང་བྲིས་ཡོད་ཀྱི་མ་རེད། དེ་ནས་ད་དེབ་སྐོར་མང་པོ་བཏོན་ཡོད་རེད། སྒྱུ་རྩལ་ལབ་ན་ག་རེ་ཡིན་མིན། ད་ང་ཚོ་འཛམ་གླིང་ཨིན་འདྲ་ཞིག་ནང་ཡོད་རེད་ད། རེད་རེད། ང་ཚོ་གཅིག་གི་སྲོལ་རྒྱུན་གྱི་རི་མོ་ཅིག་ཡག་མ་ཡག་དེ་ཁོ་ཐིག་རྩེ་བྲིས་སྟངས་ཨ་ནི་རི་མོ་གི་བཟོ་ལྟ་རི་མོ་གི་དབྱིབས་དེ་འདྲས་ལ་གཞིགས་ནས་ད་རི་མོ་དེ་ཡག་པོ་ཡོད་མེད་ཅིག་ང་ཚོ་འགྲེལ་བཤད་རྒྱག་གི་རེད་བ། དེང་དུས་ཀྱི་རི་མོ་ཅིག་ཁོ་ཡག་པོ་ཡོད་མེད་དེ་གཞི་ག་བ་ལ་བཞག་ནས་འགྲེལ་བཤད་རྒྱག་པ། ཕལ་ཆེར་ངས་འདུག་ལྟ་དུས་སྲོལ་རྒྱུན་གྱི་རི་མོ་ཡག་པོ་ཡོད་མེད་དེ་ཕལ་ཆེར་དེང་རབས་ཀྱི་སྒྱུ་རྩལ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་ས། སྒྱུ་རྩལ་པ་རང་གཅིག་ལ་ལྟ་ཡོང་དུས། ཅིག་ད་ང་ཚོ་མང་ཆེ་འདི་རེད་ཤག་ད་ལྟ་སྒྱུ་རྩལ་འདི་དངོས་པོ་གི་ངོ་བོ་ནས་ལྟ་ཡོང་དུས། ཨ་ནི་ཁོ་ལ་ད་རྙོག་དྲ་ཚ་བོ་ཞེ་པོ་ཆགས་ཀྱི་འདུག་བ། དེ་འདྲས་མེད་པ་བྱས་དངོས་པོ་ངོ་བོ་ནས་མ་ལྟ་བ་བྱས་སྒེར་གྱི་ངོ་བོ་ནས་དངོས་པོ་ལག་པ་དངོས་པོ་མ་བཟོས་སྔོན་ལ་དེ་ངོ་བོ་ནས་ལྟ་ན་དངོས་གནས་སྒྱུ་རྩལ་ལབ་ཡ་དེ་ཅིག་ག་ལབ་དགོས་རེད། བསམ་ཚུལ་བཤད་མཁན་ཅིག་རེད་བ། དེང་རབས་སྒྱུ་རྩལ་ལབ་དེ། ད་འདི་ག་རེ་ཟེར་ན། བསམ་ཚུལ་བརྗེ་ལེན་བྱེད་ཡས་ཀྱི་རིག་གཞུང་ཅིག་རེད་བ། རི་མོ་ཅིག་བྲིས་ཡོང་དུས་ངས་ག་ལབ་དགོས་རེད། འདི་ངའི་བསམ་ཚུལ་ཡིན་ལབ་དགོས་རེད། ད་སྒྱུ་རྩལ་པ་གིས་ང་རང་བསམ་པ་ལ་མཚན་ཉིད་གལ་ཆེ་ཤོས་དེ་དྲང་པོ་བྱེད་ཡས་དེ་རེད་བ། བསམ་ཚུལ་སྒང་ལ་ཡ། སོ་སོ་ཡིས་ད་ངས་འདི་དྲང་པོ་དྲང་བཞག་ང་རང་བསམ་ཚུལ་འདི་ཡིན་ལབ་ན་ད་དྲང་པོ་ཞིག་འདི་རྩོད་པ་ཟེར་མཁན་ཡོད་མ་རེད། དངོས་གནས་བྱས་ན། ཨ་ནི་གཞན་པ་ཅིག་གིས་ཁྱོད་རང་བསམ་ཚུལ་འདི་འགྲིག་གི་མི་འདུག་ཟེར་ཡང་ཕར་ཕྱོགས་ནས་རིགས་པ་རྒྱུ་མཚན་ཅིག་འཁྱེར་ཡོང་ཡང་མིན་ན་ཚོར་བ་གཞན་པ་ཅིག་འཁྱེར་ཡོང་ཅིག་འཁྱེར་ཡོང་དུས་ཁོས་གི་འདི་ལ་དགག་པ་དེ་བསམ་ཚུལ་གཞན་པ་ཅིག་རེད། སོ་ཕྱོགས་གཅིག་ནས་ལྟ་དུས་དངོས་གནས་ཁོ་རང་སྒྱུ་རྩལ་ལ་དེ་བ་ནི་ཅིག་ཡར་ཅིག་ལྟ་ཡོང་དུས་ཁོ་དངོས་གནས་It's about tolerance ཅིག་མི་གི་བསམ་ཚུལ་ལ་ཡ་ལྟ་ཡ་གི་རིག་གཞུང་ཅིག་རེད། དེ་འདྲ་ལྟ་གྲུབ་དེ་ནས་ག་ལེ་ག་ལེ་ཕར་ནས་ཀྱང་སྡིངས་ཆ་འདི་འདྲའི་སྒང་ལ་བབས། ཅོག་ཙེ་སྒང་ལ་བབས། ང་ཚོ་བགྲོ་གླེང་བྱེད་ཡ་དེ་འདི་ཚང་མ་ད་འདི་ནས་རྒྱུག་ཆུ་དུ་མ་སོང་ག་བ་ག་ས་འདི་ཕྱིན་སླེབས་ཡོང་གི་རེད་བ། ང་དེ་འདྲའི་ཅིག་ལ་བརྩི་ཡོད། ཁོ་བཟོ་ལྟ་གཅིག་ནས་བཟོ་ལྟ་གཅིག་ལ་ལྟ་ནས་ལྟ་གྲུབ་ཅིག་བཟོས་ན་བཟོ་ལྟ་དེ་འགྱུར་བསྡད་ཀྱི་རེད་ད། རེད། ས་དེར་གྱི་འོ་དེ་རྙོག་དྲ་ཚ་བོ་འདུག་རེད། དེ་ལས་ཁོ་བཟོ་ལྟ་མ་ལས་སྔོན་ནས་སྤྱོད་པ་སྒང་དང་ཉམས་ལེན་སྒང་ལ་ང་ཚོ་ལྟ་གྲུབ་དེ་ཕབ་ཐུབ་ན་ཨ་ནི་བཟོ་ལྟ་དེ་ཕལ་ཆེར་ཐག་གཅོད་དེ་ལས་སླ་མེད་འགྲོ། ད་གང་ལྟར་སོ་སོས་ཡག་པོ་མཐོང་ན་འདི་ཡག་པོ་ཞིག་ལ་ངོས་འཛིན་བྱས་བཞག་ན་འགྲིག་གི་རེད་བ་ད། ད་ འོ་དེ་ལ་ད་ཡག་པོ་ལབ་དེ་ཚོ་ངས་འོ་དེ་ལ་ངས་ཀྱི་ངས་ད་ལྟ་ང་རང་འདུག་ས་དེང་རབས་སྒྱུ་རྩལ་ལ་ཡ་སྒྱུ་རྩལ་དེ་དྲང་པོ་འདུག་མི་འདུག་ད་དཔེ་ཆ་བཞག་ན་ངའི་རི་མོ་འདི་ཞེ་པོ་བྲིན་གྱི་འདུག་ད་དེ་ལ་ཌོ་ལར་100000་རག་ས་རེད་ལ། ད་ངས་ད་ག་རང་བྲིས་བསྡད་ན་ད་འདི་ངས་ག་རེ་བྲིས་དགོས་རེད། ད་འདི་ཁྱད་མཚར་པོ་འདུག་ད་འདི་མིན་པ་བྱས་མ་རེད། དངོས་གནས་ད་ལྟ་འདི་འོ་ད་བོད་དང་པེ་ལེ་སི་ཐན་བར་ལ་འབྲེལ་བ་སྒང་ལ་ང་རི་མོ་ཞིག་བྱེད་དགོས་འདུག་ཅིག་ཡོད་རེད་བ། བོད་པའི་མཁས་དབང་འདི་དགེ་འདུན་ཆོས་འཕེལ་དང་ཨེཌ་ཝརཌ་ས་ཡིད་མཉམ་དུ་ཅིག་བསྡོམས་ན་རི་མོ་ད་དེ་ཚོ་བྱེད་ཡ་ཡོད་རེད་བ། ཡིན་ནའི་ཅིག་ཁོ་ཅིག་དེད་ཡོང་དུས་ང་ལ་དེད་ཡོང་གི་རེད་བ། ནོར་ན་ང་ནོར་རེད། ཚང་མ་ད་ང་རང་རང་ལ་དེད་ཡོང་གི་རེད་བ། འགན་དེ་སོ་སོ་སྒང་ལ་འཁྱེར་སླེབས་ཀྱི་རེད་བ། ད་དེ་འདྲའི་འགྲོ་བྱེད་ཀྱི་རེད་དེང་རབས་ལ། རེད། ད་དེ་ནས་ཡང་ཅིག་ག་ད་ཁྱོད་རང་གིས་བྲིས་པའི་རི་མོ་དེ་ཚོ་ཅིག་འཛམ་གླིང་གི་ད་ས་གནས་ས་ཁུལ་མང་པོ་ཅིག་ལ་འགྲེམས་སྟོན་བྱེད་ཀྱི་ཡོད་རེད། དེ་དང་ཆབས་ཅིག་ཡང་ཅིག་དོན་གཉེར་ཅན་པ་ཚོ་ལ་ཅིག་ཉོ་མཁན་ཡོད་པ་ཡིན་ན་བཙོང་གི་ཡོད་ཀྱི་རེད། བཙོང་གི་ཡོད་ས་རེད། དེ་བྱེད་དུས་ཙམ་པ་ད་ཆ་སྙོམས་འདྲ་བོ་ཅིག་བྱས་པ་ཡིན་ན་ཁྱོད་རང་གི་རི་མོ་དེ་ཚོ་གི་རིན་གོང་ག་ཚོད་འདྲ་བོ་ཅིག་ཆགས་ཀྱི་རེད་པས། འདི་ཚོ་ཉོ་མཁན་མང་ཆེ་ད་ག་འདྲའི་རིགས་མི་ག་འདྲའི་རིགས་ཀྱིས་ཉོ་གི་རེད་པས། ད་འདྲ་མིན་སྣ་ཚོགས་ཡིན་གྱི་རེད། སྤྱིར་བཏང་ད་དུས་ཚོད་དུས་ཚོད་ལ་རེད་དོ། སྔོན་མ་དང་པོ་དང་པོ་དེ་ཚོ་ཡང་ཅིག་བོད་དོན་ལ་དགའ་པོ་བྱེད་མཁན་ཡང་ཁ་ཤས། སྔོན་མ་ཐང་ག་ལ་དགའ་པོ་ཡོད་ལ། དེ་ནས་ཁ་ཤས་ད་ག་ལེ་ག་ལེ་ག་ལེ་འོ་ད། ནང་ཆོས་ལ་དགའ་པོ་ཡོད། འོ་དེ་འདྲས། དེ་ནས་ག་ལེ་ག་ལེ་དངོས་གནས་ཨར་ཊི་རང་ད་ཕྱི་རྒྱལ་མང་པོ་ཅིག་གི་ཀོ་ལེག་ཊར་ཡང་འཛམ་གླིང་ཁོ་རང་གི་སྡིངས་ཆའི་གི་རི་མོ་བསགས་མཁན། ད་ད་ལྟ་དུས་ཚོད་ལ་མང་ཆེ་དེ་འདྲས་རེད། ད་ཨ་ནི་མིའུ་ཟི་ཡམ་འདྲ་བོ་འདྲ་གི་ད་བོད་པའི་གི་སྒྱུ་རྩལ་འདྲ་ཉར་ཡ་ད་ཅིག་གི་ཁོང་ཚོ་གི་མཇུག་མ་འདྲ་ཅིག་ད་དེ་འདྲས་མང་ཆེ་ད་ད་ལྟ་ཨེ་འདྲ་འདྲ་བོ་རེད་ཤག་ཡིན་ནའི་ད་ད་ལྟ་ཡག་པོ་ཆགས་ཡོང་གི། ད་ལྟ་ངས་འདུག་སེ་ལྟ་དུས་ད་དུང་ཞེ་པོ་ཆགས་ཡོད་རེད་བསམ་གི་འདུག་བོད་པའི་གི་དེང་རབས་སྒྱུ་རྩལ། རིག་ལ་ད་ཁྱོད་རང་གིས་ད་རི་མོ་མང་པོ་ཅིག་བཙོང་ཡོད་ཀྱི་རེད། ཨ་ནི་འགྲེམས་སྟོན་ཡང་མང་པོ་གནང་གི་ཡོད་རེད། དེ་ཚོའི་ནང་ནས་ད་ལྟ་བར་དུ་ཅིག་རི་མོ་རིན་གོང་མཐོ་ཤོས་བྱུང་བ་དེ་རི་མོ་ག་རེ་རུ་ཆགས་ཀྱི་རེད་པས། དེ་ཅིག་གལ་ཏེ་ཁྱེད་རང་གསུང་བདེ་བོ་ཡིན་ན་རེད་བ། དེ་ལ་རི་མོ་རིན་གོང་མཐོ་ཤོས་དེ་ལ་རིན་གོང་ག་ཚོད་རག་རེད། ཕལ་ཆེར་100000་སྟོང་ཕྲག་ཁ་ཤས་ཡིན་གྱི་རེད། ཌོ་ལར་རེད་བ། ཨོ་རེད་རེད། ཡིན་ནའི་ད་དེ་ཚོ་རེད། ང་ཡང་དྲང་པོ་ཞུ་གི་འདུག་ཡང་ག་ཅི་ལབ་ན་ཁ་ཤས་ཚོ་ཡང་འདི་འདྲས་ཅིག་རེད་ཞུ་གི་ཅིག་ཨེ་འདྲས། ང་ག་ཅི་ལབ་ན་དྲང་པོ་ཡིན། དངུལ་ག་རེ་བྱེད་རྒྱུ་ཚང་མ་ང་པྲོ་ཇེཀ་ལ་བླུག་གི་ཡོད། རེད། ང་པྲོ་ཇེཀ་ད་ལྟ་མང་ང་ཚོ་ད་གཞོན་སྐྱེས་མང་པོ་གུ་རུབ་ཅིག་ཡོད་ར། མཉམ་དུ་ཧ་རུ་བུ་རུ་བྱས་ནས་ང་ཚོ་ག་ལ་བར་ད་རི་མོ་སྒང་ལ་ཅིག་དཀའ་ལས་རྒྱག་དགོས་འདུག་བསམ། ད་དེང་རབས་སྒྱུ་རྩལ་ད་ཡང་ཐང་ག་ཡིན་ན་ག་རེ་སྒང་ལ་ང་ཚོ་གི་ཅིག་ད་འདི་ཚོ་སྒང་ལ་པྲོ་ཇེཀ་སྒང་ལ་བྱེད་དགོས། ཡིན་ནའི་རེད། རི་མོ་ད་ད་འདོད་འདི་ལས་ལྷག་ག་ཡིན་འདྲ་ཡོད་རེད། ཨ་ནི་ང་ཚོ་ལོ་རྒན་པ་ཡིན་འདྲ་སྒྱུ་རྩལ་པ་དངོས་གནས་ཡག་པོ། ད་སྤྱིར་བཏང་དངོས་ནས་སྒྱུ་རྩལ་སྒང་ལ་འདི་བྱེད་དུས་ཨེ་འདྲ་འགྲོ་གི་རེད་འདུག་བ། རིན་པོ་ཆེ་ཁྱོད་རང་གིས་གསུང་བཤད་གནང་དུས་མི་སྟོང་ཕྲག་ག་ཚོད་ཕེབས་སོང་ལ། ཊི་ཀེ་ཊི་ག་ཚོད་བཙོང་གི་ཡོད་ལ། ཨེ་འདྲ་ད་འདི་ག་རེ་ཟེར་ན་ད་ཡང་ལྟ་གྲུབ་གཞན་པ་ཅིག་སྒང་ལ་འགྲོ་གི་འདུག་བ། རེད། ད་དེ་ནས་ཡང་ཅིག་ཁྱོད་རང་གིས་བྲིས་པའི་རི་མོ་ནི་ཟ་ནང་གི་གོང་ལ་ཞུས་པ་བཞིན་ཅིག་འཛམ་གླིང་གི་ས་གནས་མང་པོ་ཅིག་ལ་འགྲེམས་སྟོན་བྱེད་ཀྱི་ཡོད་རེད། དཔེར་ན་ཅིག་དཔེ་མཚོན་ཅིག་ཞུས་པ་ཡིན་ན་ཨ་མི་རི་ཀའི་ཟེར་བ་རེད། ད་ཡུ་རོབ་གྲོང་ཁྱེར་པེ་རིས། ཨ་ནི་ཧོང་ཀོང་། ནིའུ་ཡོག་མོ་སི་ཀོ། པེ་ཅིང་། ལོན་ཌོན། སིང་ག་པོར། རོམ་ལ་ད་དེ་འདྲས་ཅིག་འཛམ་གླིང་ནང་གི་གྲོང་ཁྱེར་ཆེ་ཁག་མང་པོའི་ནང་ལ་ཁྱོད་རང་གིས་རི་མོ་བྲིས་པ་དེ་ཚོ་འགྲེམས་སྟོན་བྱས་འདུག་འགྲེམས་སྟོན་ཅིག་རི་མོ་དེ་ཚོ་འགྲེམས་སྟོན་ག་ཅིག་བྱེད་ཀྱི་ཡོད་རེད། ཨ་ནི་རི་མོ་དེ་ཚོ་འགྲེམས་སྟོན་བྱེད་ས་ད་ཧ་ལམ་མང་ཆེ་ལ་ཁྱོད་རང་དངོས་སུ་འགྲོ་དགོས་ཀྱི་ཡོད་རེད་པས། ག་འདྲ་རེད། སྤྱིར་བཏང་ཁོང་ཚོས་ཀྱི་ཡོང་རོགས་བྱེད་ཟེར་ལབ་ཀྱི་རེད། ཨ་ནི་ཁོང་ཚོས་ཀྱི་ད་ང་ཞེ་དྲག་ང་གང་ཐུབ་ཐུབ་མ་འགྲོ་བའི་ཐབས་ཤེས་བྱེད་ཀྱི་ཡོད། དུས་ཚོད་ཞེ་པོ་འགྲོ་གི་འདུག་ཨ་ནི་སོ་འོ་འདྲ་འདྲ་བོ་ཅིག་རེད། ཡིན་ནའི་ཅིག་ག་རེད། དེ་འདྲ་ད་ག་ལ། རི་མོ་དེ་ཚོ་འགྲེམས་སྟོན་བྱས་ཏེ་མི་མང་ལ་དྲིལ་བསྒྲགས་བྱེད་ཆེད་དུ་རེད་པས། ཡང་ཅིག་རྒྱུ་མཚན་དེ་ཨ་ལ་འགྲེམས་སྟོན་གྱི་ད་འདི་ཁྱད་མཚར་ཞུ་ར། ང་ཡི་རི་མོ་བྲིས་དུས་ག་རེ་བྱས་ནས་བྲིས་ཀྱི་ཡོད། ང་རང་ལ་སྐད་ཆ་དྲིས་ཀྱི་ཡོད། རི་མོ་ཅིག་མར་ཐོན་ཚར་ན་འགྲེམས་སྟོན་རེད་བ། ང་ལ་ང་རང་ལ་སྟོན། འདི་དངོས་གནས་བྲིས་པ་ཡིན་ནའི་སྤྱིར་བཏང་ཅིག་ད་འགྲེམས་སྟོན་ཁང་དང་འདི་སྐད་ཆ་བཤད་དུས་མང་ཆེ་མིའུ་ཟི་ཡམ་འདྲ་བོ་བྱས་ན་ད་སྤྱིར་བཏང་སྒྱུ་རྩལ་ལ་གུས་ཞབས་བྱེད་རེད་བ། ཁོང་ཚོ་གིས་ང་ཚོ་དངུལ་བཟོ་གི་མེད། ཆེ་མཐོང་ད་ག་ལ་བར་ཅིག་འདི་བོད་པའི་གི་དེང་རབས་སྒྱུ་རྩལ་དངོས་གནས་འདི་ལ་ཡ་གུས་ཞབས་ཆེ་མཐོང་འདྲ་བོ་བྱས་ནས་ཁོང་ཚོ་གིས་སྟོན་གྱི་ཡོད་རེད་བ། དེ་འདྲའི་ཡིན་དུས་ཡང་ཁ་ཤས་རྒྱ་མིས་རྙོག་དྲ་བཤད་ནས་བཀག་ག་སླེབས་ཀྱི་རེད། ཅིག་ད་འདི་ག་དུས་ནས་བོད་པའི་གི་དེང་རབས་སྒྱུ་རྩལ་ད་དེ་འདྲའི་སྒང་ཅིག་གསར་འགྱུར་དེ་འདྲ་སླེབས་ཡོང་དུས་ག་དུས་བོད་ཀྱི་གནས་ཚང་མ་མཉམ་དུ་དེད་ཡོང་གི་འདུག་ད་ཅིག་དེ་འདྲའི་ཡིན་དུས་མཚམས་མཚམས་འགྲེམས་སྟོན་ཁང་ལ་ཡ་རི་མོ་དེ་ག་རེ་བྱས་ནས་སྟོན་དགོས་རེད། ག་རེ་བྱས་ནས་སྟོན་བཅུག་གི་ཡོད་མ་རེད། དཔེ་ཆ་ཅིག་དེ་འདྲའི་སྒང་ལ་ཨ་ནི་ཁོ་ཡང་དེ་འདི་གི་འགྲེལ་བཤད་དེ་ཚོ་ཡང་ཁོ་ པོ་ལི་ཊིག་སི་དང་ཆབ་སྲིད་དང་དེ་འདྲའི་སྒང་འཛུལ་འགྲོ་གི་འདུག་རེད། ད་དེ་ནས་ད་རིག་གྲོལ་ལགས་ཁྱེད་རང་གིས་རི་མོ་བྲིས་པ་དེ་ཚོ་ཡང་རྒྱ་ནག་ནང་གི་གྲོང་ཁྱེར་ཤང་ཧའེ་དང་པེ་ཅིང་གཉིས་ནང་ལ་ཡང་འགྲེམས་སྟོན་བྱས་འདུག་རྒྱ་མི་རིགས་ཚོ་གིས་ཡང་ཅིག་གི་དེང་དུས་བོད་ཀྱི་རི་མོ་ལ་ཅིག་དོ་སྣང་ག་འདྲ་རུ་བྱེད་ཀྱི་འདུག་དཔེ་མང་དཔེ་ཡག་པོ་བྱེད་ཀྱི་འདུག་ཁོ་ང་རང་རྒྱ་ནག་གི་ད་ག་ལབ་དགོས་རེད། རི་མོ་བྲིས་མཁན་ཁ་ཤས་ཙའི་གོ་ཆང་ལབ་ན་གན་པའུ་ཌར་རེད་འདྲ་བྱེད་ཀྱི་རེད། ཁོ་རང་ཡང་ཐུག་མྱོང་། ཐེངས་མ་གཅིག་ཐུག་ནས་ཁོ་རང་གིས་ཚུར་ཞིག་ད་བོད་པའི་གི་དེང་རབས་སྒྱུ་རྩལ་སྒང་ཞེ་པོ་གོ་ཡོང་གི་འདུག་ག་འདྲ་རེད་པས། ངས་ཁོ་རང་ཞུ་རྒྱུ་ཡོད་ཞེས་པ་དེ་ང་ཚོ་ཁྱེད་རང་ཚོ་གི་རྒྱ་མིའི་གི་རི་མོ་འདྲ་བོ་ཆེན་པོ་ད་ཧམ་པ་ཚ་བོ་ཨེ་འདྲ་ད་ཡོད་མ་རེད། དེ་ནས་གཅིག་ཡ་མཚན་གཅིག་ལ་ག་རེ་འདུག་ཟེར་ན་ང་ཚོ་བོད་པའི་རི་མོ་བྲིས་མཁན་ཚང་མ་ཁོ་རང་མི་རེ་རེ་སྒེར་རེ་རེ་རེད་ཤག་མི་རེ་རེ་ག་ལབ་དགོས་རེད། ད་ཁོ་ད་སྒྱུ་རྩལ་བ་གཅུང་པོ་འདྲ་བོ་ཞིག་ལབ་ན་ཁོའི་མིང་གཅུང་པོ་ལབ་ན་འགྲིག་གི་རེད། ད་ཁོ་གཅུང་པོ་རང་རེད་མ་གཞི། There is no other གཅུང་པོ་ཅིག་གཞན་པ་ཞིག་ཡོད་མ་རེད། ད་ཟླ་ཟེར་འདྲ་བོ་ཞིག་ཟླ་ཟེར་རེད། ད་འདི་ཡིན་དུས་ཅིག་མི་རེ་རེ་གི་ཅིག་ཁོ་རང་སྒེར་གྱི་རྣམ་དཔྱོད་དང་རྣམ་པ་དང་ཁོ་ཅིག་ཤུགས་ཆེན་པོ་ཞིག་ཡོད་དུས་འདི་ཡང་དབྱིངས་ཞུགས་འདུག་ངས་འདི་ཞུ་རྒྱུ་བྱུང་། ད་འདི་འདྲའི་རྒྱ་མི་འདི་ཚོ་མང་པོ་ཅིག་ཛང་ཧོང་ཏུའུ་ལབ་ཡ་དེ་ཁོ་རང་ཚོ་དེ་དུས་རྒྱ་ནག་གི་ཕོབ་ཨརཊ་འགོ་བཙུགས་མཁན་རེད། ཁོ་རང་ཅིག་ད་བོད་པའི་རི་མོ་ཞེ་པོ་དགའ་པོ་ཡོད་རེད་ཅིག་ད་ལྟའི་ཆ་ལ་ད་ཁྱོད་རང་གི་ལས་འཆར་གསར་ཤོས་དེ་དེ་སྔ་ད་ལོ་རབས་60 70་དེ་ཚོའི་ནང་ལ་ཤིམ་ལ་དང་མ་ན་ལི་ཁུལ་ལ་ལམ་བཟོ་རྒྱུག་མཁན་གྱི་བོད་མི་ཚོའི་ཆེད་དུ་ཟེར་ནས་ད་ཁོང་ཚོ་དང་འབྲེལ་བའི་གི་ལས་འཆར་ཅིག་འགོ་བཙུགས་ཤག་ལས་འཆར་དེ་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ད་ཞིབ་ཕྲ་ཡང་ང་ཚོ་ལས་རིམ་གཞན་པ་ཅིག་ལ་ང་ཚོ་བཀའ་འདྲི་ཞུ་ཡ་ཐབས་ཤེས་བྱེད། རེད། ད་སྤྱིར་བཏང་འདི་ག་རེ་ཟེར་ན་ངེད་ཀྱི་སྔོན་མ་སྤོ་བོ་ལགས་ཀྱི་ཨིན་ཊར་བིའུ་ཅིག་ལེན་དུས་སྤོ་བོ་ལགས་ཀྱིས་དེ་དུས་སིམ་ལ་ལམ་བཟོ་རྒྱུག་གནང་འདུག་བ། དེ་ནས་ཕྱིན་ད་2011་ནས་བོད་པའི་ལམ་བཟོ་གི་ལོ་རྒྱུས་སྒང་ལ་ཉམས་ཞིབ་ཅིག་བྱས་ཡིན་པ། ད་འདི་ག་རེ་འདུག་ཟེར་ན་གལ་ཆེན་པོ་ག་རེ་ཟེར་ན་བོད་པའི་གི་བཙན་བྱོལ་གྱི་འཚོ་བ་དང་པོ་ཅིག་ཆགས་ཀྱི་འདུག་བ། འདི་སྐབས་སུ་ཐེངས་མ་དང་པོ་སྐད་ཡིག་གསར་བ་ཅིག་མཉམ་དུ་ཅིག་བྱེད་དགོས་རེད། ཁ་ལག་གསར་བ། གནམ་གཤིས་གསར་བ་ཅིག་ཨ་ནི་དཀའ་ངལ་དང་སྡུག་བསྔལ་དེ་གསར་བ་ཅིག་རེད་བ། ཚང་མ་ཅིག་ཨ་ནི་བཙན་བྱོལ་གྱི་འཚོ་བ་དེ་དང་པོ་འགོ་བཙུགས་དུས་ད་ག་རང་ཡིན། བཙན་བྱོལ་འཚོ་བ་འདི་སྐབས་སུ་འཚོ་བ་ག་རེ་འདུག་ད་འདི་དང་ད་ལྟ་ངའི་འཚོ་བ་བར་ལ་ག་ག་ཙམ་ཅིག་ཡང་མིན་ན་མི་སྒེར་ཚང་མ་སོ་སོའི་གི་འཚོ་བ་ཡིན་དུས་འདི་ཡིན་དུས་མཇུག་མ་བསྡུར་ཡས་ཅིག་ཡོང་གི་རེད་བ། རེད། དེ་འདྲའི་འདྲ་བོ་ཅིག་རེད། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་ཀྱི་དེང་དུས་རི་མོའི་སྒྱུ་རྩལ་བ་གྲགས་ཅན་བསྟན་འཛིན་རིག་གྲོལ་ལགས་ཡིན། རིག་གྲོལ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། རིག་གྲོལ་ལགས། ཐུགས་རྗེ་ཆེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་ཞི་བདེ་མཇལ་དགོས།